ད་ལོ་ལོ་གཅིག་གི་རིང་ལ་ངས་དྲ་ཐོག་ནས་བརྙན་ཐུང་མང་པོ་ཅིག་མཐོང་སོང་། པར་མང་པོ་ཅིག་བལྟ་མྱོང་ཡོད། ང་རང་ལ་སེམས་འགུལ་ཅིག་ཐེབས་ཆེ་ཤོས་དེ་འོག་གི་བརྙན་ཐུང་དེ་རེད། རྣམ་པ་ཚོས་ཅིག་གཟིགས་དང་། འདི་བརྙན་ཐུང་དེ་མཐོང་དུས་ང་རང་མིག་ནས་མཆི་མ་འཐོར་སོང་། མགྲིན་པ་ངག་གིས་གནོན་སོང་། སེམས་ལ་ཡ་བཟོད་དཀའ་བའི་གི་ན་ཟུག་ཅིག་སླེབས་སོང་། ན་ནིང་ད་ལྟའི་བར་དུ་ང་ཚོའི་མི་རིགས་འདི་བན་བོན་གྱི་རྩོད་པ་དེ་གི་མི་གང་ག་ལོག་སྨྱོ་ཆུ་འཐུང་བསྡད་པའི་བཟོ་འདྲ་བོ་ཆགས་བྱས། ཨ་ནི་སྤྱི་ཚོགས་འདི་མཐོ་མ་མཉམ་བཀྲ་མ་ཤིས་པ་ཁ་མ་དགེ་བ་ཆགས་ཏེ། ད་རྒྱུ་མཚན་མང་པོ་ཅིག་ཡོད་པ་རེད། ད་འདིའི་ནང་གི་གྲོགས་པོ་དེ་གཉིས་ཀྱིས་གངས་རིན་པོ་ཆེ་ལ་ཡ་གནས་མཇལ་བྱེད་ཀྱི་ཡོད་རེད། གནས་སྐོར་བྱེད་ཀྱི་ཡོད་རེད། བརྐྱངས་ཕྱག་འཚལ་གྱི་འདུག་པ། ད་གཅིག་གིས་གཡས་སྐོར་རྒྱབ་ཀྱི་ཡོད། གཅིག་གིས་གཡོན་སྐོར་རྒྱབ་ཀྱི་ཡོད་རེད། ཁོ་རང་གཉིས་ཀྱིས་གཡས་སྐོར་གཡོན་སྐོར་རྒྱབ་པ་དེ་གི་རྒྱབ་ལ་ཁོ་རང་གཉིས་ཀྱི་གདམ་ག་ཁོ་རང་གཉིས་ཀྱི་ཡུལ་སྲོལ་གོམས་གཤིས། ཁོ་རང་གཉིས་ཀྱི་རྒྱབ་ལ་ཡོད་པའི་ཆོས་ལུགས་དེ་གི་ལྟ་གྲུབ། ད་དེ་གི་མ་འདྲ་བ་ཆགས་པ་རེད། ད་ཁོ་རང་གཉིས་གཡས་སྐོར་གཡོན་སྐོར་རྒྱབ་རྗེས་ལམ་ཞིག་ནས་ངོ་ཐུག་པ་རེད། ངོ་ཐུག་དུས་ཙམ་པ་ལ་ཡ། ད་ཁོ་རང་གཉིས་གཅིག་གིས་གཅིག་ལ་ཡ། ཕན་ཚུན་ལ་འཁོན་འཛིན་མེད་པ། ཕན་ཚུན་ལ་ཆགས་སྡང་མེད་པ། ཕན་ཚུན་ལ་མ་གུས་པ་མེད་པའི་གི་ཐོག་ནས་དགའ་བའི་ཉམས་ཀྱིས་གུས་པའི་གི་སེམས་ཀྱིས་ད་ཕན་ཚུན་ལ་ཡ་འཚམས་འདྲི་ཞུས་པ་རེད། འཚམས་འདྲི་བྱས་ཚར་དུས་ཨ་ནི་སོ་སོ་རང་ཉིད་ལོགས་ཀ་ཕྱིན་པ་རེད། སོ་སོ་རང་ཉིད་གནས་མཇལ་བའི་གི་ལམ་ལ་ཞུགས་པ་རེད། དེ་འདྲའི་གི་བརྙན་ཐུང་ཞིག་རེད། རྣམ་པ་ཚོས་ཡག་པོ་ཅིག་བསམ་བློ་བཏང་དང་། ང་ཚོའི་བརྙན་ཐུང་ནང་གི་གྲོགས་པོ་དེ་གཉིས་ལ་ཡ་སློབ་སྦྱོང་བྱེད་འོས་པ་ཅིག་རེད་འདུག་ག་ང་ཚོ་ཁྲི་མཐོན་པོ་གི་ཐོག་ལ་བཞུགས་པའི་གི་བླ་སྤྲུལ་དགེ་བཤེས་ཡིན་ནའི་རེད། ང་ཚོ་ཞིང་འབྲོག་གི་འཚོ་བ་སྤྱོད་པའི་གི་ཞིང་འབྲོག་མང་ཚོགས་དཀྱུས་མ་ཞིག་ཡིན་པ་ཡིན་ན་ཡང་ང་ཚོ་ཚང་མས་གི་ད་གྲོགས་པོ་དེ་གཉིས་ལ་ཡ་སློབ་སྦྱོང་བྱེད་འོས་པ་ཅིག་རེད་འདུག་ཁོ་རང་གཉིས་ཀྱི་གུ་ཡངས། ཁོ་རང་གཉིས་ཀྱི་ཁོག་རྒྱ་ལ་ཡ་སློབ་སྦྱོང་བྱེད་དགོས་འདུག་བ། ངས་ཁ་སང་སྔོན་མ་ནས་བཤད་བསྡད་ཡོད་རེད། ང་ཚོས་ལྟ་བ་མཉམ་གནས་བྱེད་དགོས་རེད། ལྟ་བ་མཉམ་གནས་བྱེད་དགོས་རེད། ལྟ་བ་མཉམ་གནས་བྱེད་ཟེར་དུས། ཁྱེད་རང་གི་རྒྱབ་ལ་ཡོད་པའི་ལྟ་གྲུབ་དེ་ངས་ད་ག་རང་ཁས་ལེན་དགོས་དེར་ཟེར་གི་མ་རེད། ང་ཚོ་བན་བོན་ཡིན་ནའི་རེད། བན་དེ་གི་ནང་ལ་ཡ་ས་དགེ་བཀའ་རྙིང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ལ་ཡ་རྒྱབ་ལ་ཡ་ལྟ་གྲུབ་ཡོད་ཆོག་གི་རེད། ལྟ་གྲུབ་མ་འདྲ་བ་ཡོད་ཆོག་གི་རེད། གང་ག་ལོ་པར་ཁུང་ནང་ནས་པར་བ་ནང་བཞིན་ཡིན་དགོས་གི་མ་རེད་པ། ཡིན་ན་ཡང་ཕན་ཚུན་ལ་ཡ་ཨ་ནི་གུས་ཞབས་ཡོད་པ། ངའི་ལྟ་གྲུབ་དེ་གང་ག་ལོག་དེ་ཁས་ལེན་དགོས་པ་ཡིན་ཟེར་ཡ་ཡོད་མ་རེད། ལྟ་གྲུབ་མ་འདྲ་བ་ཡོད་པ་ཡིན་ན་ཨ་ནི་གཞི་ནས་ལྷད་ཅིག་འགྲོ་གི་རེད། ད་ཡིན་ན་ཡང་རིན་ཐང་གི་ལྟ་བའི་ཐོག་ནས་ཕན་ཚུན་ལ་ཡ་གུས་ཞབས་བྱ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་བན་བོན་དང་ཕར་ཡོད་ཤག་ཨ་ནི་བན་དེ་གི་ནང་ལ་ཡ་ས་དགེ་བཀའ་རྙིང་དེ་ཚོ་དང་ཕར་ཡོད་ཤག་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་ཕྱི་རོལ་པ་ཅིག་ཡོད་པ་ཡིན་ན་ཡང་ང་ཚོས་ཁོ་ལ་ཡ་གུས་ཞབས་བྱེད་དགོས་རེད། ཁོ་རང་གི་རིན་ཐང་གི་ལྟ་བ་ལ་ཡ་གུས་ཞབས་བྱེད་དགོས་རེད། ཨ་ནི་མ་གཏོགས་པའི་ཁོ་རང་ལ་ཡ་ཞྭ་མོ་འདྲ་མི་འདྲ་གཡོག་ཡ། མི་གཤིས་ཀྱི་ཐོག་ནས་དམའ་འབེབས་བྱེད་ཡ། འོ་ད་དེ་འདྲས་བྱས་པ་ཡིན་ན་མི་རིགས་མཐུན་སྒྲིལ་ཡོང་གི་མ་རེད་པ། སྤྱི་ཚོགས་བདེ་འཇགས་ཡོང་གི་མ་རེད་པ། ཨ་ནི་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་མེད་པ་ཡིན་ན་སྤྱི་ཚོགས་ག་འདྲས་བྱས་ནས་འཕེལ་རྒྱས་འགྲོ་གི་རེད། དེ་དུས་ལྟ་བ་མཉམ་གནས་བྱ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་རིང་ང་རང་ད་འཇིག་རྟེན་འདིར་སླེབས་ནས་མི་ལོ་མང་པོ་ཅིག་ཕྱིན་པ་རེད། ལོ་ངོ་མང་པོ་ཅིག་སྔོན་གྱི་དེ་རིང་ལ་ཡ་ཁོ་བོའི་གི་དྲིན་ཆེན་ཕ་མ་གཉིས་ཀྱིས་ང་ལ་ཡ་ཚེ་སྲོག་གི་སྦྱིན་པ་གནང་བ་རེད། ང་དངོས་གནས་དྲང་བདེན་གྱི་བསོད་ནམས་ཅན་གྱི་བོད་ཁ་བ་ཅན་གྱི་ཞིང་ཁམས་ལ་ཡ་སྐྱེ་བ་བླངས་ཐུབ་པ་རེད། དེ་ང་རང་གི་བསོད་ནམས་ཅིག་བརྩི་གི་ཡོད། ད་ང་རང་གི་ཨ་ནི་སྐྱེས་སྐར་དང་། ད་དངོས་གནས་དྲང་གནས་སྦྲགས་ནས་ང་རང་གི་སྨོན་ལམ་ཅིག་ག་རེ་ཡོད་ཟེར་དུས། ད་བོད་ཁ་བ་ཅན་གྱི་ཞིང་ཁམས་འདི་ལ་ཡ་ཨ་ནི་ལྟ་བ་མཉམ་གནས་ཟེར་ཡ་དེ། ལྟ་བ་མཉམ་གནས་ཀྱི་བསྟན་པ་དེ་དར་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད།